ཕ་མེས་ཀྱི་གཅེས་ནོར་མཚོ། རིག་གནས་ཀྱི་སྦྲང་རྩི་མྱོང་། གཟིགས་མོ་བ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ཨ་ཁུ་བྱམས་པ་ཡིན། དེ་རིང་གི་གཅེས་ནོར་ཚན་པ་ལ་གཟིགས་པར་དགའ་བསུ་ཞུ། ང་ད་ལྟ་ཡོད་ས་ནི་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་འདབ་པ་རྫོང་ལྡན་པ་ཞེས་པའི་གི་ཡུལ་ཚོ་སྐྱིད་པོ་དེ་ན་རེད། དང་མ་ཁྱེད་རྣམ་པས་ཅིག་ཉན་དང་། རེད། ཆུ་སྒྲ་འདི་ཅི་འདྲའི་གསལ་ཞིང་དྭངས་ལ་སྙན་ཞིང་འཇེབས་པ་ཞིག་མ་རེད་དམ། ཆུ་བོ་ནི་ད་ང་ཚོའི་གི་གཅེས་ནོར་ཡིན་པ་མ་ཚད། འགྲོ་བ་མི་ཡི་ཡོངས་ཀྱི་ད་ང་གི་ཚེ་སྲོག་འཚོ་བའི་གི་ནོར་བུ་ལྟ་བུ་རེད། དེ་ཡང་ང་ཚོ་བོད་ཀྱི་རིག་གནས་ནང་ནས་ད་ཆུ་བོ་ཡན་ལག་བརྒྱད་ལྡན་ཞེས་གསུངས་པ་རེད། དེ་ནི་བསིལ་བ། ཞིམ་པ། ཡངས་པ། འཇམ་པ། དེ་ནས་དྲི་མ་མེད་པ། མ་ཚད་ལྟོ་བ་དང་མགྲིན་པ་ལ་མི་གནོད་པ་ལ་སོགས་པ། ད་ང་ཚོ་གི་ཆུ་འདི་ལ་ཡོན་ཏན་བརྒྱད་དང་ལྡན་པ་ཅིག་རེད་ཅེས་བཤད་སྲོལ་འདུག་དེས་ན་ད་རེས་ང་ཚོ་གི་གཅེས་ནོར་གྱི་ཚན་པ་གི་འདི་ལས་ང་ཚོས་ཆུ་བོ་གིས་ང་ཚོ་ལ་སྤྲད་པའི་བདེ་སྐྱིད་འདི་ལ་མཉམ་དུ་ཅིག་རོལ་ན། འདི་ནི་བཀྲ་ཤིས་པའི་ཆུ་རེད། དོན་འགྲུབ་པའི་ཆུ་རེད། ཡན་ལག་བརྒྱད་ལྡན་གྱི་ཆུ་རེད། ཕུན་སུམ་ཚོགས་པའི་ཆུ་རེད། ཆུ་ཕྲན་མི་གཅིག་བརྒྱ་དང་བརྒྱད། ཆུ་སྣ་མི་གཅིག་དྲི་མ་མེད། འདི་ནི་མཐུ་སྒྲིལ་གྱི་ཆུ་ཞིག་ཡིན་པས་གཡང་གཟར་གྱི་བྲག་ལས་འབབ་པ་ཕོད། འདི་ནི་ཡོངས་འདུས་ཀྱི་ཆུ་ཞིག་ཡིན་པས་ངམ་རོང་གི་གཡང་ལས་མཆོང་བ་སྤོབས། འདི་ནི་བཀྲ་ཤིས་པའི་ཆུ་རེད། འདི་ནི་དོན་འགྲུབ་པའི་ཆུ་རེད། འདི་ནི་ང་ཚོ་ཚང་མའི་གཅེས་ནོར་ཏེ་འགྲོ་བ་མིའི་རིགས་ཀྱི་ཚེ་སྲོག་འཚོ་བའི་འབྱུང་ཁུངས་རེད་ལ། བྱ་བ་ཆེན་པོ་ཡུམ་གྱིས་བསྒྲུབས། ངང་ཐུང་འབད་པས་མཐར་མི་ཕྱིན། གླང་ཆེན་དལ་ཡང་རིང་འགྲོ་ལ། རྦ་རླབས་དྲག་ཀྱང་ཆེར་མི་འགྲོ། རེད། དེ་བཞིན་དུ། གཟུར་གནས་རིག་པ་ལྡན་པ་དེས། གཞན་གྱི་ཡོན་ཏན་ལེན་པར་བྱེད། སྤང་ལྗོངས་གཙང་མའི་དལ་འགྲོ་མ། ལྷུང་ལྷུང་ཟེར་ཞིང་མེ་ཏོག་འཐུ། ཅི་འདྲའི་བདེན་པ་མ་རེད་དམ། ང་ཚོ་གཟུར་གནས་སམ་ཕྱོགས་རིས་མེད་པའི་མི་དེས་མི་གཞན་གྱི་ཡོན་ཏན་མང་པོ་ལེན་ཤེས་པ་རེད་ལ། ལྷུང་ལྷུང་དུ་འབབ་པའི་ཆུ་རྒྱུན་འདི་ཡིས་འགྲོ་ཞོར་དུ་མེ་ཏོག་འཐུ་བ་རེད། རེད། དེ་ག་ནང་བཞིན་དུ། དཀའ་སྤྱད་ཁུར་དུ་ཁྱེར་ནུས་ན། བྱ་བ་གང་ཡང་དཀའ་བ་མེད། ཆུ་ཡི་ནང་དུ་ཞུགས་པ་དེར། ཆ་གཅིག་ལྷག་པ་གནོད་མི་འགྱུར། ཅི་འདྲའི་བདེན་པ་མ་རེད་དམ། ང་ཚོས་དཀའ་ལས་ཆེན་པོ་རྒྱག་ཐུབ་ན་དཀའ་ལས་ཆུང་ཆུང་གིས་གནད་འགག་གཏོར་ཐུབ་ཀྱི་མ་རེད། ང་ཚོ་ཆུ་ནང་ལ་བསྡད་བསྡད་ན་ཆར་པ་ཆུང་ཆུང་འདི་གིས་གནོད་པ་གཏོང་ཐུབ་ཀྱི་མ་རེད་པ། ཅི་འདྲའི་བདེན་པ་མ་རེད་དམ། རེད། རྒྱུན་ཆགས་བརྩོན་པ་མ་བཏང་བར། བག་གིས་བསྒྲུབས་ན་ཅི་ཡང་འགྲུབ། ཆུ་བོ་དལ་གྱིས་འབབ་པ་ཡིས། ཡངས་པའི་ས་ཆེན་བསྐོར་ནས་འགྲོ། དེང་དུས་ང་ཚོས་དུས་རྒྱུན་དུ་བརྩོན་འགྲུས་དང་འབད་པ་བྱས་ན་འགྲུབ་མི་ཐུབ་པའི་བྱ་བ་ཞིག་མེད་པ་འདྲ། ཆར་པ་སིམ་སིམ། ཆུ་སྒྲ་ལྷང་ལྷང་། ཅི་འདྲའི་སྐྱིད་པོ་མ་རེད་དམ། རྟག་གུས་བརྩོན་པ་མ་བཏང་ན། མི་འགྲུབ་བྱ་བ་ཅི་ཡང་མེད། ཆུ་ཐིགས་རྟག་ཏུ་འབབ་པ་ཡིས། བྲག་གི་རི་བོ་འབུས་ལ་ཐུག་རེད། དེ་ཡང་ང་ཚོ་མི་ལ་བརྩོན་འགྲུས་ཡོད་ན་མི་འགྲུབ་བྱ་བ་ཅི་ཡང་ཡོད་མ་རེད། ཆུ་གི་ཐིགས་པ་དེ་དུས་རྒྱུན་དུ་འབབ་འདུག་ན་བྲག་གི་རི་བོ་ཡིན་ན་ཡང་འབུས་ཐུབ་ཀྱི་འདུག་བ། རེད། ཆུ་བོ་སོ་སོར་གྱེས་ཀྱང་འཛོམས་ས་རྒྱ་མཚོ་གཅིག་རེད། ང་ཚོ་སྤུན་ཟླ་ཚང་མ་མཉམ་དུ་འཛོམས་པའི་བཀྲ་ཤིས། འབྲུ་སྣ་ཆུ་ལས་རིང་བའི་བཀྲ་ཤིས་ཤོག་ཚེ་སྲོག་བྲག་ལས་སྲ་བའི་བཀྲ་ཤིས་ཤོག་ཅི་བསམ་དོན་ཀུན་འགྲུབ་པའི་བཀྲ་ཤིས་ཤོག་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག།